ཙང་གོང་ས་མཆོག་གིས་སློབ་སྦྱོང་ཤེས་པ་དེས་གཞན་ལ་མཐོང་ཆུང་བྱེད་རྒྱུ་དང་ང་རྒྱལ་ཆེ་རུ་འགྲོ་སོང་ན། དེ་ལས་སློབ་སྦྱོང་མ་ཤེས་ན་ཡག་ཤོས་རེད། འཛུམ་མདངས་དང་གུས་ཚིག་ལ་རིན་པ་མི་དགོས་པས། རྟག་ཏུ་གཞན་ལ་གུས་ཚིག་སྨྲ་ཞིང་གདོང་ལ་འཛུམ་གྱིས་བསུ་དགོས། བདེ་སྐྱིད་ཅེས་པ་ནི་སྔར་ནས་ཡོད་པ་ཞིག་མ་རེད། དེ་ནི་ཁྱོད་རང་གི་བྱ་སྤྱོད་ལས་བྱུང་དགོས་པ་ཞིག་ཡིན། མིའི་མི་ཚེའི་ནང་ཡ་རབས་སྤྱོད་བཟང་ནི་སྲོག་དང་འདྲ་བ་ཡིན། སྲོག་དང་བྲལ་ན་རོ་ཡིན་པ་ལྟར། ཡ་རབས་སྤྱོད་བཟང་དང་བྲལ་ན་རྩ་བ་རུལ་བའི་སྡོང་པོ་ལྟ་བུ་ཡིན། ཐུགས་རྗེ་གནང་།